ཚེ་བརྟན་པར་ཤོག་སྐུ་ལ་ཕན་པར་ཤོག་སྐུ་ཚེ། བོད་ལ་བསྡད་དེ་འགྲིག་གི་རེད། ལགས་སོ་ལགས་སོ། ད་བོད་རང་བཙན་གཙང་མ་ཞིག་ཡོང་དང་མ་ཡོང་ཟེར་གནས་ཚུལ་ཁག་ཁག་རེད། ད་གཞན་བོད་རྒྱ་ཆེའི་མི་མང་གི་ལྷག་བསམ་དད་པ་གཡོ་བ་མེད་པ་དེའི་སྒོ་ནས་ང་བོད་ཀྱི་བོད་ལ་ཡ་ཅིག་སླེབས་བྱས། བོད་རྒྱ་ཆེའི་མི་མང་ཚོ་ཆོས་འབྲེལ་བྱེད་ཡ་དང་དེ་འདྲ་བྱེད་ཡ་ཅིག་ཏན་ཏན་ཡོང་གི་རེད། ངས་སྨོན་ལམ་རྒྱག་གི་ཡིན། གོང་ས་མཆོག་སྐུ་ཚེ་རིང་པོ་བཞུགས་རོགས་གནང་། སྐུ་ཉིད་ཡག་པོ་གསོལ་རོགས་གནང་། སྐུ་ལས་ཞེ་དྲག་བསྐྱོན་གནང་སོང་། བཀའ་དྲིན་དཔག་མེད་དུ་ཆེའོ། ཐུགས་རྗེ་བླ་མེད་དུ་ཆེའོ། བཀའ་དྲིན་དཔག་མེད་དུ་ཆེའོ། ཐུགས་རྗེ་བླ་མེད་དུ་ཆེའོ། གོང་ས་མཆོག་སྐུ་ཚེ་ཡུན་རིང་དུ་བཞུགས། ཡ།